འཁོར་རྒྱུག་ ངས་ནི་འཁོར་རྒྱུག་གཏོང་གི་ཅི་ཡང་ཕན་ཅིག་གི་གནས་ཚུལ་ཡོད་རེད་བ། ངས་ཅི་གོ་དེ་འཁོར་རྒྱུག་གཏོང་གི་ཅི་ཡང་ཕན། ངས་ཅི་ཡང་ཕན། ངས་ཅི་ཡང་ཕན་ཅིག་ཨ་ཡ་རེད་བ། དེ་རེད་དེ་རེད་བ། དེ་ཡིན་ན་ངས་ནི་འཁོར་རྒྱུག་ གྲུབ་པ་རེད། ད་དེ་ངས་རིག་གི་སེམས་ཀྱི་ཧ་གོ་གི་ཡོད། ཡོངས་སུ་གྲུབ་པ་དེ་ཤེས་དགོས། ཨ་རེད་བ་རེད་བ། དེ་ན་དེ་ཅི་འཁོར་རྒྱུག་གཏོང་གི་ཅིག་གི་སྐྱེ་བ་རྣམ་སྨིན་གྱི་ཕུང་པོ་དེ་ཆོས་ཅན། ཡ་འཁོར་རྒྱུག་གཏོང་ཐུབ་པ་ཅི་ཡང་ཕན་ཤེས་ཅིག་གི་རྣམ་སྨིན་གྱི་ཕུང་པོ་ཤེས་པ། དེ་ནི་འཁོར་རྒྱུག་གཏོང་བའི་རྒྱུ་ཅན་རྣམ་སྨིན་གྱི་ཕུང་པོ་དེ་ཆོས་ཅན། ཅིའི་ཕྱིར། ས། དེ་འཕངས་ཀྱང་། དེ་དེ་འཕེན་བྱེད་མ་ཡིན་ཟེར་ཞིག་ག་དེ་འཕངས་ཀྱང་དེ་དེ་འཕངས་འདྲེ་མ་རེད་ཟེར། དེ་འཕངས་འདྲེ་མ་རེད་ཟེར། དེ་རྣམ་སྨིན་ཡིན་པའི་ཕྱིར། འོ་དེ་རྣམ་སྨིན་མ་རེད། དེ་རྣམ་སྨིན་གྱི་ཕུང་པོ་ཡིན་པའི་ཕྱིར། ད། འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་དེ་ནི། འཁོར་རྒྱུག་གཏོང་བའི་རྒྱུ་ལ་མ། གང་རེད། ཅིའི་ཕྱིར། ཡ་ད་འཁོར་རྒྱུག་གཏོང་བའི་ འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་མེད་དེ། མ་རེད། འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་ཡིན་ན། འཁོར་རྒྱུག་གཏོང་བའི་རྒྱུ་ན་མེད་པའི་ཕྱིར། འདོད། དེ་ལ་འཁོར་རྒྱུག་གཏོང་བའི་རྒྱུ་ན། འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་མ་ཟེར། གང་། འཁོར་རྒྱུག་གཏོང་བའི་རྒྱུ་ན། འོན། བ། ས། འཁོར་རྒྱུག་གཏོང་བའི་རྒྱུ་ན། འདི་འཕངས་འཕེན་བྱེད་ཀྱི་ལས་མ་རེད་ཟེར་ཡ་དེ་འཁོར་རྒྱུག་གཏོང་བའི་ཚེ་ན་རྣམ་སྨིན་གྱི་ཕུང་པོ་དེ་ནི་དང་པོ་གྲུབ་ས་རེད། འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་ཀྱི་རྣམ་སྨིན་ཕུང་པོ་དང་པོ་གྲུབ་ས་རེད། འཁོར་རྒྱུག་ཐ་མའི་ཚེ་ན་རྫོགས་པ་ཅིག་ཤེས་བྱ་མེད་ཨ། འཁོར་རྒྱུག་གཏོང་བའི་ཚེ་ན། འཁོར་རྒྱུག་གཏོང་བའི་ཚེ་ན། འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་གྲུབ་ས། འཁོར་རྒྱུག་གཏོང་བའི་ཚེ་ན། འཁོར་རྒྱུག་གཏོང་བའི་ཚེ་ན། འཁོར་རྒྱུག་གཏོང་བའི་ཚེ་ན་འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད། གཏོང་ཅི་ཡང་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་གྱི་ཕུང་པོ། འཁོར་རྒྱུག་གཏོང་བའི་ཚེ་ན། འཁོར་རྒྱུག་གཏོང་ཅི་ཡང་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་གྲུབ་ས། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ་གྲུབ། འོ་ལེ། རྣམ་སྨིན་གྱི་ཕུང་པོ་འཕངས་འདྲེ། མདོ་ཐུང་། ས། འཁོར་རྒྱུག་གཏོང་བའི་ཚེ་ན་དེ་ན་དེ་འཕངས་འདྲེ་དེ་རྣམ་སྨིན་གྱི་ཕུང་པོ། གྲུབ་ནས་འོ་ལ་འཁོར་རྒྱུག་གཏོང་བའི་ཡོང་དེ་ད་གྲུབ་ནས་འཁོར་རྒྱུག་ཐ་མའི་བར་ན་གཅིག་རྫོགས་པ་རེད། ཚར་སོང་། འཁོར་རྒྱུག་གཏོང་བའི་ཚེ་ན་མ་གཏོགས་འཁོར་རྒྱུག་གཏོང་བའི་ཚེ་ན་མེད། འཁོར་རྒྱུག་གཏོང་བའི་རྒྱུ་ལ་ཡོད། ས་ཤོག་འཁོར་རྒྱུག་ཡོད། འཁོར་རྒྱུག་གཏོང་བ་ལ་ཐ་མའི་རྒྱུ་ལ་ད་རྫོགས་པར་གྲུབ་ཟེར་དགོས། གཏོང་བའི་རྒྱུ་ན་མེད་ད། གཏོང་བའི་རྒྱུ་ན་རྣམ་སྨིན་གྱི་ཕུང་པོ་ཡིན་ན། དེ་འཕངས་འདྲེ་མ་ཡིན་མ་ཡིན་ཁྱབ་ཟེར། མ་ཡིན་མི་ཁྱབ་ཟེར། འོ་དེ་གྲུབ་ན་དེ།